ཨ་ནི་ས་གནས་སོ་སོ་སོའི་ནང་ལོགས་ལ་ཟབ་སྦྱོང་འདིས་ཁེ་ཕན་ཞེ་པོ་བྱུང་སོང་ཟེར་ནས། དཔེར་ན་ཊི་སི་བི་བུ་མོ་གཅིག་ང་རྒྱ་སྐད་དེ་ཤེས་ཀྱི་ཡོད། རྒྱ་མི་རིགས་དེ་འདྲས་ཡང་ཊི་སི་བི་ལ་ཡོང་པའི་སྐབས་ལ་སློབ་གྲྭའི་སྐོར་ལ་འགྲེལ་བཤད་རྒྱག་ག་རྒན་ལགས་ཚོས་ཁྱེད་རང་རྒྱུགས་ཟེར་ནས་གསུང་གི་འདུག་དེ་ཡིན་དུས་ངས་ང་སློབ་གྲྭའི་སྐོར་ལ་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཀྱི་འདུག་ད་ཡིན་པ་ཡིན་ན་ཁྱེད་རང་ཚོ་དེ་བཙན་བྱོལ་གཞུང་ཟེར་ཡ་ཅིག་ཡོད་རེད་བ། བོད་མིའི་སྒྲིག་འཛུགས་འདིའི་སྐོར་ལ་འགྲེལ་བཤད་རྒྱབ་ཟེར་ང་བཤད་མཁན་མི་འདུག་དེ་རིང་ཟབ་སྦྱོང་ཉི་མ་དགུ་འདི་ནང་ལོགས་ལ་ངས་དེ་འདྲ་ཅིག་འགྲེལ་བཤད་རྒྱབ་ཐུབ་ཡ་གི་གནས་བབ་ཅིག་ཆགས་སོང་། དེ་འདྲ་ཟེར་མཁན་དེ་ཡོང་གི་འདུག་ད་དེ་ཕན་ཐོགས་དཔེ་མི་སྲིད་ཆེན་པོ་འདུག་དེ་ཡིན་དུས་ད་འཛིན་གྲྭ་11་མཐོ་སློབ། མཐོ་སློབ་ནང་འགྲོ་བསྡད་མཁན་དེ་ད་སྤྱི་ཚོགས་ལ་འབྲེལ་བ། སྤྱི་ཚོགས་གཞན་པ་ལ་འབྲེལ་བ་བྱེད་ཡ་དུས་ཚོད་ཅིག་སླེབས་ཚར་བ། དེ་སླེབས་ཚར་ཡོད་དུས་བོད་པའི་གནད་དོན་མགོ་ཚོས་ཀྱི་ཡོད་ན། མི་གཞན་པ་ཅིག་ལ་བོད་དོན་རྒྱབ་སྐྱོར་འཚོལ་ཡ་གི་ཆེད་དུ་དངོས་ཡོད་གནས་སྟངས་དེ་ཞུ་ཐུབ་ཡ་ཅིག་དང་། སྤོབས་པ་ལྡན་པའི་ཐོག་ནས་ཞུས་ནས་བོད་དོན་རྒྱབ་སྐྱོར་འཚོལ་ཐུབ་ཡ་གི་ནུས་པ་སྤུངས་ཐུབ་ཡ་ཅིག་ཡོད་རེད། དེ་ཡིན་ཙང་འདི་ལ་དགེ་མཚན་མང་པོ་ཞེ་པོ་ཅིག་ཡོད། ད་འདིའི་ལས་རིམ་འདི་ང་ཚོ་རྦད་དེ་ལོ་བསྟུད་མར་སྤེལ་བྱས་འདུག་བྱས་ནས། ད་ད་ལྟའི་སྐབས་ལ་ཡང་འདི་ལ་ཕྲན་བུ་འགྱུར་བ་ཕྱིན་རྗེས་ད་འཛིན་གྲྭ་10པའི་ཕྲུ་གུ་300ལྷག་ཙམ་དེ་ཡི་ག་རྡ་རམ་ས་ལ་སྐད་བཏང་བྱེད་བསྡད་ཀྱི་འདུག་ད་དེ་ཚོ་ཆ་ག་དེ་ཡང་སྐབས་རེ་སྐབས་རེ་ཨབ་སུ་དུས་ཨ་ཡོང་བ་ཟིན་ས་རེད། ཨ་ནི་ལྷན་ཁང་གཟིགས་སྐོར་དེ་ཉི་མ་ཕྱེད་ཀ་གཅིག་ནང་ལོགས་ལ་ཚར་འགྲོ་འདུག་ཉི་མ་ཕྱེད་ཀ་གཅིག་ནང་ལོགས་ལ་ཏོག་ཙམ་ཞིབ་ཚགས་པོ་མགོ་ཚོས་ཡ་ཁག་པོ་རེད་བ། འོ་དེ་རེད་རེད། ད་དེ་ནང་བཞིན་གལ་ཆེ་ཤོས་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལངས་ཕྱོགས་དེ་རེད། ང་ཕ་གིའི་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ལས་ཀ་བྱས་པའི་སྐབས་ལ། བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་འདི་སྤྱི་འཐུས་ལྷན་ཁང་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལངས་ཕྱོགས་ག་རེ་ཡིན་པ་འདི་ཨ་ནི་གོ་རྟོགས་སྤེལ་ཡ་རེད། འདི་སྒང་ཉམས་ཞིབ་བྱེད་ཡ་རེད། འདི་ལས་འགན་འདི་ང་ཚོར་ཡོད་རེད། དེ་ཡོད་པའི་སོང་ཙང་འཛམ་བུ་གླིང་ནང་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་འདི་དབུ་མའི་ལམ་གྱི་སྲིད་བྱུས་ཡིན་དུས། དབུ་མའི་ལམ་གྱི་སྲིད་བྱུས་ཟེར་ཙམ་པ་རང་སྐྱོང་གི་གནས་བབ་ཅིག་བཤད་ཀྱི་ཡོད་རེད་པ། ད་རང་སྐྱོང་གི་གནས་བབ་ཟེར་བཤད་ཡོང་དུས་ཙམ་པ། འཛམ་བུ་གླིང་འདིའི་ནང་ལོགས་ལ་སྤྱི་ལ་ཁྱབ་པའི་གི་རང་སྐྱོང་ཟེར་ཚིག་དེ། ཨོ་ཊོ་ནོ་མི་ཟེར་དེ་ལ་སྤྱི་ལ་ཁྱབ་པའི་གི་འགྲེལ་བཤད་ཅིག་ཡོད་མ་རེད། རྒྱལ་སྤྱིའི་གི་ཁྲིམས་ནང་ལ་ཡང་ངོས་ལེན་བྱེད་ཐུབ་པའི་སྤྱི་ལ་ཁྱབ་པའི་འགྲེལ་བཤད་ཅིག་ཀྱང་ཡོད་མ་རེད། རང་སྐྱོང་གི་གནས་བབ་འཛམ་བུ་གླིང་ནང་མང་པོ་ཡོད་རེད། ཨ་མི་རི་ཀའི་གི་འོག་ལ་ས་ཁུལ་ཁ་ཤས་ཡོད་རེད། ཨ་མི་རི་ཀ་རང་ནང་ལོགས་ལ་American Reserved Country དེ་ཚོ་བཤད་ཡོད་རེད། United States of Micronesia ཟེར་ཡ་ཚོ་ཨ་མི་རི་ཀའི་རང་སྐྱོང་ས་ཁུལ་རེད། ད་འདིའི་ནང་ལ་ཁྲིམས་ཀྱི་ཐོག་ནས་ཚིག་བེད་སྤྱོད་བཏང་སྟངས་མང་པོ་ཡོད་རེད། ཨེ་སོ་སི་ཨེ་ཤན་ཟེར་ཡ། ཀོན་ཌོ་མི་ནི་ཡམ་ཟེར་ཡ། ཨོ་ཊོ་ནོ་མི་ཟེར་ཡ། ཕེ་ཌེ་རེ་ཤན་ཟེར་ཡ། ཀོན་ཕེ་ཌེ་རེ་ཤན་ཟེར་ཡ། དེ་འདྲའི་ཚིག་མང་པོ་ཡོད་རེད། ཡིན་མིན་ད་དེ་ཚོ་ང་ཚོ་ཁྲིམས་ཀྱི་གནད་དོན་སྒང་འགྲོ་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་ཡིན་ནའི་གནས་སྟངས་འདི་འདྲ་ཨ་མི་རི་ཀའི་འོག་ལ་རང་སྐྱོང་གནས་བབ་ག་འདྲ་ཡོད་རེད། ཁེ་ན་ཌའི་འོག་ལ་ཡ་ཁུ་པེག་ནུ་ན་བུད། ནུ་ན་བུད་ཀྱི་གནས་སྟངས་ཚོ་ང་ཚོ་བོད་འདྲ་པོ་ཡོད་རེད། ཁོ་ཚོའི་ས་ཆ་རྒྱ་ཆེ་ཆུང་ས་ཡ་2དང་ཕྱེད་ཀ་ཙམ་ཡོད་རེད། ཀི་ལོ་མི་ཊར་གྲུ་བཞི་མ། ང་ཚོ་བོད་ཀྱི་ས་ཡ་2དང་གྲངས་ཆུང་15བཤད་ཀྱི་ཡོད་རེད་པ། འོ་དེ་འདྲ་པོ་འདྲ་པོ་ཡོད་རེད། གནས་སྟངས་འདྲ་པོ་འདྲ་པོ་བྱས། མི་འབོར་གྱི་མང་ཉུང་འདྲ་པོ་འདྲ་པོ་བྱས། འོ་དེ་ཚོའི་གནས་སྟངས་ལ་ང་ཚོ་སློབ་སྦྱོང་བྱས། དབྱིན་ཇིའི་འོག་ལ་ཡང་Wales, Scotland, Irish དེ་ཚོ་ཚང་མས་ང་ཚོ་སློབ་སྦྱོང་བྱས། ཧྥིན་ལན་གྱི་འོག་ལ་Åland Islands ཟེར་སློབ་སྦྱོང་བྱས། ཌེན་མཱག་གི་འོག་ལ་Greenland དང་Faroe Islands སློབ་སྦྱོང་བྱས། སྤེན་གྱི་འོག་ལ་ཡང་Basque, Andorra, Catalonia དེ་གས་ལ་སློབ་སྦྱོང་བྱས། ཨི་ཊ་ལི་གི་འོག་ལ་ཧོ་ཊི་རོལ། སའུ་ཊི་རོལ་དེ་ཚོ་སློབ་སྦྱོང་བྱས། མོལ་དོ་ཝའི་འོག་ལ་Gagauzia ཟེར་ཡ་དེ་ཡོད་རེད། ར་ཤི་ཡ་གི་འོག་ལ་ཀ་ཛ་ཀི་སི་ཐན་ཟེར། ག་ཟེར། ཏ་ཏར་སི་ཐན་ཟེར་ཡ་དེ་ཡོད་རེད། རེད་བ། ཏན་ཛ་ནི་ཡ་གི་འོག་ལ་ཡང་ས་ཁུལ་གཅིག་ཡོད་རེད། རེད་བ། འོ་འདུག་བྱས་ད་ཕ་ནི་བ་གང་ལྟར་ཤར་གྱི་ངོས་ལ་བཤད་པ་ཡིན་ནའི་པ་པ་ནིའུ་གི་ནི་གི་འོག་ལ་ཡ་བོ་གིན་ཝིལ་ཟེར་ཡ་ད་རང་སྐྱོང་གནས་བབ་གསར་ཤོས་དེ་ག་དེ་ཚོ་མང་པོ་ཅིག་ལ་ཡ་ཉམས་ཞིབ་བྱས། མཁས་དབང་ཚོ་གདན་འདྲེན་ཞུས། སྤྱི་འཐུས་ཚོ་དང་གཞུང་ཞབས་ཚོ་ད་མ་འོངས་པའི་གི་སྲིད་བྱུས་གཏན་འབེབས་བྱེད་མཁན་ཚོ་དབུ་མའི་ལམ་ཟེར་དུས་ཙམ་རང་སྐྱོང་གནས་བབ་བཤད་ཀྱི་ཡོད་དུས། དེ་རང་སྐྱོང་གནས་བབ་ཟེར་དེ་མདོ་ལ་རི་མོ་བཀོད་བཞག་པ་ནང་བཞིན་ཞིག་ཡོད་མ་རེད། འདི་ཆབ་སྲིད་ཀྱི་དངོས་ཡོད་གནས་བབ་ལ་གཞིགས་ནས་འགྱུར་བ་འགྲོ་དགོས་ཡ་གི་གནས་སྟངས་ཤིག་རེད། དེ་ཚོ་དྲན་ག་དེ་ཤེས་པ་ཡིན་ན། ཨ་ནི་སྲིད་བྱུས་གཏན་འབེབས་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཁོ་ཕན་ཐོགས་བྱུང་དགོས། དེ་ཡིན་དུས་ང་ཚོ་ས་ཁུལ་དེ་ཚོ་མང་པོ་ནང་ལོགས་ནས་མཁས་དབང་གདན་འདྲེན་ཞུས། ཆབ་སྲིད་མི་སྣ་གདན་འདྲེན་ཞུས། ཁོ་ཚོ་གསུང་བཤད་གནང་བཅུག་ཁོ་ཚོའི་ས་ཁུལ་ལ་ཡང་ང་ཚོ་ཕར་འགྲོ་ཡ་གི་ཐབས་ཤེས་བྱས། དེ་ཚོ་རིགས་འདི་ང་ཚོ་བྱས་ཡོད་མེད་ག་ལ། དེ་ཡིན་དུས་ད་ལྟའི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ནའི་བོད་རྒྱ་འབྲེལ་མོལ་གྱི་གནད་དོན་བཤད་ཡོང་དུས་རྒྱ་ནག་རང་ནང་ལོགས་ལ་རང་སྐྱོང་གནས་བབ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། རང་སྐྱོང་གི་ས་ཁུལ་ཁག་ཡོད་རེད། རང་སྐྱོང་གི་དམིགས་བསལ་འཛིན་སྐྱོང་ས་ཁུལ་ཁག་ཡོད་རེད། Special Administrative Region ཟེར་ཡ་ཅིག་ཡོད་རེད། ཧོང་ཀོང་མེ་ཀའོ་ལྟ་བུ། ད་ནང་བཞིན་གྱི་ཅིག་ག་ཚོད་རེད། Special Economic Zone ལ་དཔལ་འབྱོར་གྱི་དམིགས་བསལ་ས་ཁུལ་དེ་འདྲ་ཡོད་རེད། དེ་ཡིན་ཙང་རང་སྐྱོང་འགྲོ་སྟངས་མང་པོ། རྒྱ་གར་ཡིན་ན་Jammu Kashmir དང་Chittagong Hill Tracts ཟེར་ཡ་དེ་མང་པོ་ཡོད་རེད། ད་དེ་འདྲའི་གནས་སྟངས་མང་པོ་ཅིག་ལ་བལྟས་ཡོང་དུས། ཨ་ནི་མ་འོངས་པ་ང་ཚོ་བོད་རང་སྐྱོང་རག་དགོས་འདུག་ག་འདྲ་ཞིག་རག་དགོས་ཡོད་མེད་ཟེར་ཡ་དེ། སྐད་ཆ་དེ་རང་བཞིན་གྱི་སེམས་ལ་འཆར་ཡོང་དུས་ང་ཚོ་མ་འོངས་པ་འཆར་སྣང་བཟོ་དགོས་དུས་དེ་ཚོ་ཚང་གསལ་པོ་གསལ་རྐྱང་ཞིག་ཡོང་ཐུབ་ཡ་དང་། ང་སྲིད་སྐྱོང་འགན་འཁྱེར་བ་ཡིན་ན་ད་ལྟ་འདིའི་ཐོག་ལ་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ་ངས་རྗེས་ལ་མར་ཞུས་པའི་སྐབས་ལ་འདུག་བཞིན་ཞུ་གི་ཡིན། རེད་བ། ད་འདི་ཚོ་ཅང་ང་ཚོ་ཉམས་མྱོང་བསགས་བཞག་པའི་གནས་སྟངས། ད་གཞན་པ་གཅིག་དེ། ང་ཚོ་འགོ་ཁྲིད་འདི་གའི་ནང་ལོགས་ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་མཐོང་རྒྱ་དང་ཐོས་རྒྱ་ཆེན་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས། རྡ་རམ་ས་ལ་ཁོ་རང་འཛམ་བུ་གླིང་ཡིན་པའི་བཟོ་འདྲ་ཞིག་བསྡད་བྱས། ང་ཚོ་ནང་ཁུལ་གྱི་རྙོག་དྲ་དེ་གའི་དེ་ཕར་བཤད་ཚུར་བཤད་ཡར་བཤད་མར་བཤད་དེའི་འཁྲུག་ཐེབས་བསྡད་པ་མ་གཏོགས་ཅིག་གིས་རྒྱ་ཆེ་ས་ནས་བསམ་བློ་བཏང་མ་ཐུབ་པའི་གནས་སྟངས་ཤིག་ཡོད་རེད། དེ་ཡིན་དུས། 2005་གི་ལོ་ལ་ཐེངས་དང་པོ་སྤྱི་འཐུས་11་གིས་སྤྱི་འཐུས་ཚོགས་གཙོའི་བཀའ་གནང་ནས་ངས་སྦེལ་ཇམ་ཁྲིད་ཕྱིན་པ་ཡིན། ཨི་ཊ་ལི་ཁྲིད་ཕྱིན་པ་ཡིན། ཨིང་ལན་ཁྲིད་ཕྱིན་པ་ཡིན། སྦེལ་ཇམ་གྱི་ཕེ་ཌ་ར་ལི་ཛམ་གྱི་འགྲོ་སྟངས་དེ་ག་འདྲ་རེད། སྤྱི་མཐུན་སྲིད་གཞུང་གི་འགྲོ་སྟངས་ག་འདྲ་རེད། ཡུ་རོ་པི་ཡན་ཡུ་ནི་ཡན་གྱི་ཡུ་རོབ་སྤྱི་མཐུན་གྱི་འགྲོ་སྟངས་དེ་ག་འདྲ་རེད། དེའི་ནང་ལ་གྲོས་ཚོགས་ལས་འགན་ག་རེ་ཆགས་ཀྱི་འདུག་འཛིན་སྐྱོང་གི་ལས་འགན་ག་རེ་ཆགས་ཀྱི་འདུག་ལྷན་ཚོགས་ལས་འགན་ག་རེ་ཆགས་ཀྱི་འདུག Parliament, Council, Commission། ང་ཚོའི་བོད་པའི་གི་ཞུ་གཏུག་ཞུ་དགོས་ཀྱི་ཡོད་ན་ཞུ་ས་ག་བ་ལ་ཞུ་དགོས་ཀྱི་འདུག་འབྲེལ་བ་ག་བ་ཆགས་ཀྱི་འདུག་དེ་ཚོ་ཆ་ག་ལ་སྤྱི་འཐུས་ཚོར་ངོ་སྤྲོད་ཞུ། ང་རང་ཚོའི་གི་དམངས་གཙོའི་འགྲོ་ལུགས་དང་དེ་ཚོ་ཁོང་ཚོར་ཕར་ངོ་སྤྲོད་ཞུ། བོད་དོན་གྱི་ཐོག་ལ་ཕར་ཞུ་གཏུག་ཞུ། དེ་ནང་བཞིན་མར་ཨི་ཊ་ལི་ཕྱིན། མ་གིའི་ལྷོ་ཊི་རོལ་གྱི་རང་སྐྱོང་གནས་བབ་དེ་ག་འདྲས་འགྲོ་གི་འདུག་འཛིན་སྐྱོང་གི་ས་ཁུལ་དུ་འབྲེལ་ལམ་ག་འདྲས་བྱེད་ཀྱི་འདུག་དབུས་དང་ས་གནས་བར་འབྲེལ་བ་ག་འདྲས་འདུག་དབང་ཆ་བགོ་བཤའ་ག་འདྲས་བརྒྱབ་འདུག་དེ་ནང་བཞིན་ཕྱིན་ནས་ཡར་ལོན་ཌོན་ལ་ཁྲིད། ལོན་ཌོན་དབུས་གཞུང་གི་དབྱིན་ཇིའི་དབུས་གཞུང་གི་རང་སྐྱོང་གནས་བབ་ཟེར་སོང་ག་འདྲས་ལྟ་གི་འདུག Scottish Devolution of Power ཟེར་ཡ་དེ་ག་འདྲས་ལྟ་གི་འདུག་ཡར་སི་ཀོ་ཊི་ལེན་ཌ་ལ་ཁྲིད་ནས་ཡ་གའི་ས་གནས་ངོས་ནས་དབུས་ལ་ལྟ་སྟངས་ག་འདྲས་ལྟ་གི་འདུག་མ་གི་ལ་སྒྲིག་འཛུགས་ག་རེ་ག་རེ་འདུག་རང་སྐྱོང་གནས་བབ་ཐོག་ནས། འོ་དེ་ཚོ་ཚང་མ་འདུག་བྱས་ཡོང་དུས་ཨ་ནི་ཏོག་ཙམ་ཅིག་གུ་ཡངས་རུ་ཆགས་ཀྱི་འདུག་བ། ཕྱིའི་གནས་ཚུལ་ལ་ཨོ་འགྲོ་ལུགས་འགྲོ་སྟངས་འདི་འདྲས་རེད་ཤག་བྱས་བྱས་འདུག་ཆགས་ཡོང་དུས་ཙམ་པ་འོ་འདི་འདྲས་བྱས་བྱས་ད་ད་ལྟ་བར་དུ་ང་སྤྱི་འཐུས་ཚོགས་གཙོ་བྱེད་ཤུལ་རིང་ག་ལ་སྤྱི་འཐུས་རྣམ་པ་ཚོ་གང་མང་མང་ཕར་ཕེབས་བྱས། འཛམ་བུ་གླིང་ནང་ལོགས་ལ་ཕར་ཕེབས་ནས་བོད་དོན་ཞུ་གཏུག་བྱེད་ཡ་མཚོན་པའི་གི་གཞན་པའི་གི་འགྲོ་ལུགས་འགྲོ་སྟངས་ཚོ་གི་ཤེས་པ་བྱས་ནས་ལེགས་ཆ་ལེན་ཡ་ག་རེ་འདུག་དེ་ཚོ་དྲན་ག་ག་ལ་ང་ཚོ་ཤུགས་ཞེ་དྲག་བརྒྱབ་ཡོད་རེད། ད་ལྟ་ཡིན་ནའི་ཤུགས་བརྒྱབ་བསྡད་ཡོད་རེད། རེད་བ། ཅི་རེད། དེ་སྔོན་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་11་བཞི་ལྔ་དེ་ཕྱི་ལོགས་ཕྱིན་ནས་དེ་ནས་ཕྱིན་པ་རེད་ཟེར་ཡ་ཡོད་མ་རེད། ད་སྤྱི་འཐུས་གཅིག་ཟབ་སྦྱོང་ཕྱིན་པ་རེད། སྤྱི་འཐུས་གཅིག་ཚོགས་འདུ་ཕྱིན་པ་རེད་ཟེར་ཡ་དེ་འདྲས་མ་གཏོགས་ཅིག་སྤྱི་འཐུས་ཚོགས་གཙོ་གཞོན་ཕར་ཕེབས་ཀྱི་ཡོད་པ་དེ་མ་གཏོགས་ཡོད་མ་རེད། དེ་ཚོ་ཐད་ཀར་ང་ཚོ་སྒོ་ཕྱེ་ཡ་འགོ་ཚུགས་རེད། ད་དེ་ཚོ་ཐད་ཀར་དེ་ངས་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ལ་ལས་ཀ་བྱེད་པའི་སྐབས་ཀྱི། ང་རང་དཔལ་འབྱོར་རིག་པའི་གི་BA མ་གཏོགས་ཐོན་ཡོད་མ་རེད་དེ། ཡིན་ནའི་ངས་གདན་འདྲེན་ཞུ་ས་མང་པོ་ཞེ་པོ་ཅིག་པྲོ་ཕེ་སར་ཚོ་གདན་འདྲེན་ཞུ་དགོས་པ་རེད། གཙུག་ལག་སློབ་གཉེར་ཁང་གི་མཐོ་སློབ་སློབ་དཔོན་ཚོ་གདན་འདྲེན་ཞུ་དགོས་ཡོད་དུས། ད་ཁོང་ཚོ་མཉམ་དུ་བསྡད་ནས་སྐད་ཆ་བཤད་དགོས་ཀྱི་ཡོད་དུས་སོ་སོའི་བསམ་བློ་དེ་གནས་ཚད་མཐོ་རུ་མ་བཏང་པའི་འགྲིག་ཐབས་རྩ་བ་ཉིད་ནས་མི་འདུག་བ། དེ་ཡིན་དུས་ད་དེབ་ཀློག་དགོས་ཀྱི་ཡིན་ནའི་རེད། མི་ལ་སྐད་ཆ་བཤད་ཡིན་ནའི་རེད། གང་ཅིའི་ཐོག་ནས་སོ་སོའི་གི་གནས་ཚད་མཐོ་རུ་བཏང་བྱས། འབད་རྩོལ་མཐོ་རུ་བཏང་ཡག་གི་འབད་བརྩོན་བྱས་རྗེས་གང་ལྟར། འདིའི་གི་གང་ལྟར་ལོ་བདུན་དང་ཕྱེད་ཀ་དེའི་རིང་ག་ལ་ཡར་ད་ད་ལྟ་སྤེན་པ་ཚེ་རིང་ཟེར་ཡ་དེ་ཆགས་ཡག་གི་སྒྲོམ་གཞི་འདྲ་བོ་དེ་དེའི་སྐབས་ལ་བསྐྲུན་པ་རེད། དེ་སྒྲིག་འཛུགས་འདི་ང་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ད་དེ་ནས་སྤྱི་འཐུས་རྣམ་པ་ཚོས་ཡིད་ཆེས་བྱས་རྗེས་ང་ཚོགས་གཙོ་ལ་བསྐོས་པ་རེད། 2008་ཀྱི་ཕྱི་ཟླ་12ཚེས་16་ལ་ང་ཚོགས་གཙོ་ཆགས་པ་རེད། ལས་འགན་དང་པོ་དེ་དེའི་སྐབས་ལ་ཚོགས་གཞོན་རྒྱ་སྒྲོལ་མ་ལགས་རེད། ངས་རྒྱ་སྒྲོལ་མ་ལགས་ཞུས་པ་ཡིན། ང་གཉིས་ཀྱི་ལས་འགན་ཚོགས་གཙོ་གཞོན་གྱི་ལས་འགན་དེ་ག་རེ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས། ཁྲིམས་བཟོ་ལྷན་ཚོགས་ཟེར་མཁན་དེ་མི་མང་གི་ཡིད་ཆེས་རྙེད་ཐུབ་པ་དང་མི་མང་གི་ཆེ་མཐོང་མཐོང་ཐུབ་ཡག་གི་སྒྲིག་འཛུགས་ཅིག་བཟོ་དགོས་རེད། དེའི་ནང་ནས་གཙོ་བོ་དེ་ཆབ་སྲིད་ཀྱི་གནད་དོན་དེ་རེད། ཆབ་སྲིད་ཀྱི་གནད་དོན་ཐོག་ལ་གྲོས་ཚོགས་ནང་ལོགས་ལ་ག་འདྲས་ཅིག་བགྲོ་གླེང་བྱས་པ་ཡིན་ནའི། རོ་མི་ཚོས་ཀྱི་འདུག་བལྟས་ཡོང་དུས་ད་ད་ལྟའི་སྐབས་ལ་ཡིན་ནའི་རྣམ་པ་ཚོ་གཟིགས་ཐུབ་ཡ་རེད། བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་དང་དེ་ཚོ་སྐོར་ལ་བགྲོ་གླེང་བྱེད་ཡོང་དུས་ང་ཚོ་ཉི་མ་གཅིག་ཆ་ཚང་འདི་སྒང་དུས་ཚོད་བཏང་གི་ཡོད་རེད། རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཚོས་ཀྱི་ཛ་དྲག་གནས་སྟངས་སྒང་ལ་རེད། གདུང་སེམས་མཉམ་སྐྱེད་སྒང་ལ་རེད། དེ་ཚོའི་བགྲོ་གླེང་གི་ཉི་མ་གཅིག་གཟིགས་པ་ཡིན་ན། འདས་པའི་ཟླ་བ་དྲུག་ལོ་གཅིག་ནང་ལོགས་ལ་བོད་ནང་ལོགས་ལ་འགྱུར་བ་ག་རེ་འགྲོ་གི་མེད་ཆ་ཚང་ཞིག་མཁྱེན་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཡོད་རེད། ད་འདི་ཚོགས་གཙོ་གཞོན་གཅིག་པུ་གི་འཇོན་ཐང་མ་རེད། སྤྱིར་བཏང་གི་གྲོས་ཚོགས་ནང་ལོགས་ལ་ཡང་ཤེས་ཡོན་ཡོད་མཁན་དང་ཉམས་མྱོང་ཡོད་མཁན་མང་རུ་འགྲོ་གི་ཡོད་རེད། ལྷག་པར་དུ་ད་ལྟའི་སྐབས་15་པའི་གི་སྤྱི་འཐུས་ལྷན་ཚོགས་དེ་ཡིན་པ་ཡིན་ན། བརྒྱ་ཆ་50་ཐམ་པ་ཏག་ཏག་བོད་ནས་ཚུར་ཕེབས་བྱས་སྤྱི་འཐུས་ནང་ཕེབས་ཤག་པ། བརྒྱ་ཆ་50་ཏག་ཏག་རྒྱ་གར་ནང་ནས་འཁྲུངས་བྱས་སྤྱི་འཐུས་ནང་ཕེབས་ཤག་པ། འདུག་ཆགས་ཡོང་དུས་ཙམ་པ་ལ་འདི་རྙོག་པོ་ཞེ་པོ་ཅིག་བོད་ནང་ནས་ཡོང་མཁན་ཚོས་ཀྱིས་བོད་ནང་གནས་ཚུལ་བྱུང་ཡོང་དུས་ཙམ་པ་ག་པར་བྱུང་བ་རེད། ག་དུས་བྱུང་བ་རེད། ག་འདྲས་འདི་ཟམ་པ་ཆུ་དགོན་པ་ག་རེ་ཡིན་མིན་ཆ་ཚང་ཅིག་གསུང་ཐུབ་ཡག་གནས་སྟངས་ཅིག་ཡོང་གི་འདུག་སེམས་ཀྱི་ཚོར་བ་དེ་མི་འདྲ་ཞིག་འདུག་བ། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་ནི་རྒྱལ་སྤྱིའི་གནས་ཚུལ་དང་ག་རེ་ཆགས་ཀྱི་འདུག་དེ་ཚོ་ཆ་ཚང་རེད། ཚང་མ་ཡར་ཅིག་སྤུངས་ཡོང་དུས་ཕན་ཐོགས་ཡག་བྱུང་གི་འདུག་འདིའི་སྒང་ལ་ང་ཚོ་ཤུགས་ཆེ་རྒྱབ། ད་གཉིས་པ་དེ་ང་ཚོ་བཙན་བྱོལ་བོད་མིའི་གི་བདེ་སྡུག་དང་འབྲེལ་བ་ཡོད་པ་རེད། དེ་ཡིན་དུས་ང་ཚོ་སྔོན་མ་ག་རེ་བྱེད་དགོས་རེད། སྤྱི་འཐུས་འདི་གའི་ཚང་མ་སྤྱི་འཐུས་བདམས་ཚར་དུས་ཙམ་པ་ལ་འཚམས་འདྲི་གཟིགས་སྐོར་ཟེར་ཅིག་བཏང་གི་ཡོད་རེད། ས་གནས་ཅིག་ཕྱིན། གཏམ་བཤད་བྱས། ཨ་ནི་མི་མང་བདེ་སྡུག་ཞུ་མཁན་རེ་ཞུས་ན་འདི་ཐོ་རྒྱབ་ཡར་འཁྱེར་ཡོང་འཛིན་སྐྱོང་ཞུས། འཛིན་སྐྱོང་ལག་ལེན་བསྟར་ན་འདྲ་མ་བསྟར་ན་འདྲ་ཁྱད་པར་ཟེར་མཁན་ཡོད་མ་རེད། ཕར་འཛིན་སྐྱོང་ལ་ཞེ་དྲག་ཞུ་བ་འགྲོ་ན་སོ་སོ་ཞིབ་ཚགས་པོ་ཤེས་ཀྱི་མེད་དུས་ཙམ་པ་ལ་འཛིན་སྐྱོང་གི་ཚུར་ཅིག་ཞུ་དགོས་དུས་ཙམ་མགོ་ལྕགས་ཁྱེར་བྱས་བསྡད་བསྡད་རེད། དེ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་2003ལ་གྲོས་ཆོད་བཞག་བཞག་པ་ཅིག་ང་ཚོགས་གཙོ་མ་ཆགས་བར་དུ་ལག་ལེན་བསྟར་མ་ཐུབ་པ་ཅིག་ལམ་སང་འདི་ལག་ལེན་བསྟར་གྱི་ཡིན། རྒྱ་གར་དང་བལ་ཡུལ་འབྲུག་གི་ས་ཆ་དེ་ག་ཚང་མ་ས་ཁུལ་19རུ་བགོ་བཤའ་བརྒྱབ། མི་མང་ཉུང་ལ་དཔག་པའི་གི་སྤྱི་འཐུས་གཉིས་གཅིག་གཉིས་གསུམ་འདུག་བྱས་བྱས་ཚང་ལ་སྐོར་ར་རྒྱབ་བཅུག་ཡ། ལོ་གཅིག་ནང་ཉུང་མཐའ་ཐེངས་མ་གཉིས་འགྲོ་དགོས་ཡ། ད་སྤྱི་འཐུས་ཟེར་དུས་ཙམ་པ་ལ། བར་ལམ་གཅིག་ནས་འདི་འདྲའི་བཟོ་འདྲ་ཆགས་ཡོད་པ། སྤྱི་ཚོགས་ཏོག་ཙམ་ཡར་རྒྱས་ཕྱིན། དཔལ་འབྱོར་གྱི་གནས་སྟངས་ཡར་རྒྱས་འགྲོ་དུས་ད་སྤྱི་ཚོགས་ནང་ལ་མིང་གཅིག་དགོས་ཀྱི་ཡོད་དུས་ད་མ་ཨོ་ད་ལས་སླ་ཤོས་དེ་སྤྱི་འཐུས་བྱས། ཨ་ནི་ད་རྡ་རམ་ས་ལ་ལ་ལོ་གཅིག་ནང་ཐེངས་གཉིས་ཚོགས་འདུ་བཅར་ཐུབ་པ་ཡིན་ན་འགྲིག་གི་རེད། དེའི་ཕྱི་རྒྱལ་ནས་ཡོང་ཡིན་པ་ཡིན་ན་གུང་སེང་བཟོ་འདྲ་ཆགས་ཤག་འགྲོ་སོང་དེ་གཞུང་དང་། ད་ད་ལྟ་དུས་ཚོད་འདི་འདྲ་མ་རེད་ད། ད་ལྟའི་དུས་ཚོད་ལ་ཁྱེད་རང་ཚོ་སྤྱི་འཐུས་བདམས་པའི་སྐབས་ལ་ཡིན་པ་ཡིན་ནའི་མི་དེ་དུས་ཚོད་བཏོན་ཐུབ་མཁན་ཅིག་དང་། སྤྱི་པའི་ལས་དོན་སྒང་ལ་ཡང་ཚགས་ཚུད་ཅིག་ཞུགས་ཐུབ་མཁན་ཞིག་དགོས་རེད་མ་གཏོགས་ཅིག་གིས། ཚོགས་འདུ་གཉིས་ཡོང་ཕར་ལོག་ཕྱིན་ཨེ་མི་མང་གཏམ་བཤད་ལ་བལྟས་ཕྱིན་འདི་གཅིག་པོ་ཕན་གྱི་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་སྤྱི་འཐུས་ནང་སྤྱི་འཐུས་ཟེར་བ་ཡིན་ན་ཚང་མ་ལ་གང་ལྟར་ལོ་གཅིག་ནང་ལ་དུས་ཚོད་གཉིས་དེ་ཚོགས་འདུ་ལ་བཅར་དགོས་པ་རེད། ས་གནས་སོ་སོ་སོ་ལ་སྐོར་སྐྱོད་བྱེད་ག་དེ་འགྲོ་དགོས་པ་རེད། ཚོགས་ཆུང་ནང་ལ་བཞག་པ་ཡིན་ནའི་བསྡད་ཐུབ་མཁན་ཞིག་དགོས་པ་རེད། རེད་བ། དེ་ཚོ་ཚང་མ་ལ་མཉམ་ཞུགས་དང་འགན་འཁྱེར་ཐུབ་མཁན་ཞིག་དགོས་པ་རེད་མ་གཏོགས་ཅིག་གིས་མིང་ཙམ་ཅིག་གིས་སྤྱི་འཐུས་འཁྱེར་ནས་ཕན་ཐོགས་ཡོད་མ་རེད། དེ་ཡིན་དུས། དེ་ཚོའི་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡིན་པ་ཡིན་ནའི་ད་ང་ཚོ་ལེགས་བཅོས་བྱས་བྱས་ས་གནས་ཁག་15ལ་བགོ་བཤའ་བརྒྱབ་ནས་སྤྱི་འཐུས་གཉིས་གཉིས་གཉིས་ས་གནས་སོ་སོ་སོའི་ནང་ལོགས་ལ་དགུན་ཁ་ཡིན་པ་ཡིན་ན་སུ་ཊར་ཚོང་ས་དང་སློབ་ཕྲུག་མཐོ་སློབ་སློབ་ཕྲུག་ཡོད་ས་ལ་ཡ་གཏམ་བཤད་བྱ་དགོས། དབྱར་ཁ་ཡིན་པ་ཡིན་ན་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡ་ཕྱིན་བྱས་མི་མང་འབྲེལ་གཏུག་དེ་ཡང་ཚང་མ་ཡིག་ཐོག་ནས་དྲི་བ་སྤྱི་འཐུས་རྒྱུན་ལས་ལ་སླེབས་དགོས་ཡ། སྤྱི་འཐུས་རྒྱུན་ལས་ཀྱི་བཀའ་ཤག་ལ་ཕར་བཏང་དགོས་ཡ། བཀའ་ཤག་གིས་ཚུར་ཡིག་ཐོག་ནས་ལན་སླེབས་དགོས་རེད། དེ་ནས་ད་དུང་འདོད་པ་མ་ཁེངས་པ་ཡིན་ན་གྲོས་ཚོགས་ནང་ལ་ཡ་ལངས་ཡ་གི་ལམ་ཁ་ཆ་ཚང་ཞིག་བཟོས་བྱས། དེང་སང་སྤྱི་འཐུས་ཀྱིས་འཛིན་སྐྱོང་ལ་ཕར་ཅིག་བཤད་ཡོང་དུས་ཙམ་པ་འཛིན་སྐྱོང་གི་སྒོ་ལྕགས་ཚུར་ཟེར་དགོས་འོ་མ་ད། ཁ་སང་གནས་ཚུལ་རྒྱུས་ལོན་བྱས་ཏེ་བཤད་དགོས་པ། དེ་ཡིན་དུས་ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ཡིན་པ་ཡིན་ནའི་རེད། འཛིན་སྐྱོང་གི་གནས་སྟངས་ཐོག་ལ་ཡིན་པ་ཡིན་ནའི་རེད། གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་དེ་མཐོ་རུ་ཞེ་དྲག་ཕྱིན་ཡོད་ད། མི་མང་གིས་ཡིད་ཆེས་རྙེད་ཐུབ་པ་ཅིག་ང་ཚོ་ལོ་བདུན་ད་ལོ་བདུན་འགྲོ་གི་ཡོད་རེད། དེའི་སྐབས་ལ་ཡང་ཐབས་ཤེས་འབད་བརྩོན་བྱས་ཡོད། དེ་ནུས་པ་ཅིག་ཐོན་སོང་བསམ་སྟངས་དྲན་གྱི་ཡོད། ད་དངོས་གནས་ཐོན་ཡོད་ད་ནས། དངོས་གནས་ཐོན་ཡོད་དམ་མེད་ངས་སྐྱག་རྫུན་བཤད་ཀྱི་འདུག་མི་འདུག་རྣམ་པ་ཚོ་གཟིགས་ཡ་རེད། གྲོས་ཚོགས་ལས་རིམ་ལ་ཡང་ཐུགས་སྣང་གནང་མཁན་ཚོས་ཀྱིས་མང་པོ་ཅིག་གིས་བསྟོད་བསྔགས་གནང་གི་འདུག་ད་མ་གཟིགས་མཁན་ཚོར་ཞུ་ཐུབ་ཡ་ཡོད་མ་རེད་པ། ཨ་ནི་ཁྱེད་རང་ཚོ་སྡེ་བ་ཡིན་པ་ཡིན་ན་གང་ལྟར་དུས་ཚོད་ཡོད་པ་ཡིན་ན་ནི་ད་གཟིགས་ཡ་གི་ཆ་རྐྱེན་ཆ་ཚང་ཡོད་རེད། ང་ཚོ་ཐད་གཏོང་བྱེད་དགོས་རེད། ཡུ་ཊུབ་ནང་ནས་གཟིགས་ཡ་ཡོད་རེད། ཊི་བེཊ་ཊི་ཝི་ནང་ནས་གཟིགས་ཡ་ཡོད་རེད། དེ་མེད་པ་ཡིན་ན་ཨར་ཁའིབ་ནང་ནས་གཟིགས་ན། ཡིག་མཛོད་ནང་གཟིགས་པ་ཡིན་ན་གཟིགས་ཡ་ཡོད་པ་ཅིག་རེད། ཐུགས་སྣང་གནང་ན་འོ་ཐུགས་རེད། ད་དེ་ནས་གཅིག་སྒྲིལ་གྱི་ནུས་པ་ཟེར་ཡ་འདི་ང་ཚོ་ད་ཡོང་མ་ཡོང་འདི་མང་པོ་ཅིག་སྤྱི་འཐུས་ལྷན་ཁང་ལ་རག་ལས་ཀྱི་རེད། སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཆོལ་ཁ་ཆོས་བརྒྱུད་ཨ་ནི་ཡུ་རོབ་དང་བྱང་ཨ་མི་རི་ཀ་ཡིན་ན་ས་ཁུལ་གྱི་སྤྱི་འཐུས་འདུག་ཕྱིན་ནས་འཛོམས་ཀྱི་ཡོད་རེད། དེ་གས་འདི་ད་སྔས་མ་དང་བསྡུར་བ་ཡིན་ན་ད་ལྟ་ཞེ་དྲག་འཇམ་ཕྱིན་ཡོད་རེད། ཡིན་པ་ཡིན་ནའི་རྩ་བ་ཉིད་ནས་མེད་པ་ཆགས་ཡོད་རེད་ཟེར་ན་ཆགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་གལ་སྲིད་གཅིག་མགོ་འདྲ་ཞིག་འབུར་ཡོང་གི་ཡོད་ན་དེ་མར་འཇོམས་པོ་བཟོ་ཡ། རྙོག་དྲ་ཆུང་ཆུང་ནས་མར་འཇོམས་པོ་བཟོ་ཡ། ཆེན་པོ་ཆགས་མ་བཅུག་ཡ། ཆེན་པོ་ནས་ཆུང་རུ་བཏང་ཡ་མེད་པ་བཟོ་ཡ། འདི་འབད་བརྩོན་འདི་ཁ་སང་ངས་མདང་དགོང་ངས་འདི་བིས་ཅིག་ཞུ་རེད། ང་ཚོ་སྤྱི་འཐུས་དཀྱུས་མ་ཡིན་པའི་སྐབས་ལ་མཐུན་ལམ་ཡོང་ཡ་ཐབས་ཤེས་ག་རེ་བྱས་ཡོད་རེད། ང་རང་རྩིས་ལ་ཏོག་ཙམ་དྲག་ཡོད་པའི་སོང་ཙང་དཔལ་འབྱོར་བཀའ་བློན་གྱི་གསུང་བཤད་འདུག་སེ་གནང་ཚར་བ་དང་སྤྱི་འཐུས་རྩིས་ཞེ་དྲག་དོ་སྣང་མེད་མཁན་མ་ཤེས་མཁན་ཚོ་ང་ཚོ་ཟུར་དུ་སློབ་ཁྲིད་བྱེད་པ་འཛིན་གྲྭ་ཁྲིད་པ། སྤྱི་འཐུས་ཨིན་ཇི་ཏོག་ཙམ་ཡག་པོ་ཡོང་མཁན་བོད་ཡིག་ཞེ་དྲག་ཞན་བོད་ཡིག་ཞེ་དྲག་མེད་མཁན་ཚོ་ལ་ཨ་ནི་ཡང་བོད་ཡིག་ཡག་ཡོང་མཁན་ཚོ་ང་ཚོ་འཛིན་གྲྭ་ཁྲིད་བཅུག་པ་རེད། འོ་འདི་འདྲ་བྱས་ནས་མཐུན་ལམ་གྱི་ང་ཚོ་ལམ་ཁ་མང་པོ་ཞེ་པོ་ཅིག་ཨ་ནི་སྤྱི་འཐུས་གྲོས་ཚོགས་རེ་རེ་རེ་ཚར་བ་དང་ཡང་ང་ཚོ་སྤྱི་འཐུས་ཚང་མ་འཛོམས་བྱས་སྤྲོ་སྐྱིད་བཟོ་རུ་བྱས། རེད་བ། ཆབ་སྲིད་ཀྱི་སྐད་ཆ་གཅིག་པོ་མ་ཡིན་པའི་གི་མི་སོ་སོ་གི་གཤིས་ཀ་རྒྱུས་ལོན་བྱེད་ཡག་གི་འདི་ཚོ་བྱས་ཡོད་རེད། ང་སྤྱི་འཐུས་ཚོགས་གཙོ་ཆགས་པའི་བྱས་པའི་རིང་ག་འདི་ལ་ཆོལ་ཁ་དང་ཆོས་ལུགས་ཀྱི་གནད་དོན་ག་འདྲ་ཅིག་ཡོང་བ་ཡིན་ནའི་གདོང་ལེན་བྱེད་དགོས་ས་གདོང་ལེན་བྱས། རེད་བ། ངའི་ལས་འགན་གཙོ་བོ་འདི་ག་རེ་ཟེར་ན་གྲོས་ཚོགས་འདི་ཁྲིམས་དང་སྒྲིག་གཞི་མཐུན་པ་བྱས་ནས་འགྲོ་ཐུབ་ཡ་དེ་འདི་རེད། ང་ཚོའི་ནང་ལོགས་ལ་རྙོག་དྲ་ཡོང་གི་ཡོད་པ་ཡིན་ན་འདི་འཇོམས་པ་བཟོ་ཐུབ་ཡ་གི་ལས་འགན་དེ་རེད། འདི་ངས་འཐུས་ཀ་ཚང་བ་ཅིག་བྱེད་ཐུབ་སོང་ངོ་བསམ་ཡ་གི་བསམ་བློ་དེ་འདྲ་ཞིག་ཡོད། ད་ད་ལྟའི་གནས་སྐབས་འདྲ་བོ་ཞིག་ཡིན་པ་ཡིན་ན། སྤྱི་འཐུས་རྒྱུན་ལས་ཚོགས་པའི་སྐབས་ལ་ཡིན་ན་ང་ཚོ་སྒེར་གྱི་རྙོག་དྲ་དང་། དེ་ནས་གནས་ཚུལ་ཆུང་ཆུང་ནང་ལ་འཁོན་ནས་བསྡད་ཡ་དེ་ཅི་ཡང་མེད། གཅིག་ཀྱང་མེད། ང་ཚོ་ཚང་མ་ག་རེ་སྐད་ཆ་བཤད་པ་ཡིན་ནའི་སྤྱི་པའི་ལས་དོན་རང་སྒང་མ་གཏོགས་ཅིག་གིས་རྙོག་དྲ་ཙག་གི་ཙིག་གི་དེ་འདྲ་བཤད་བྱས་ལས་ཀ་བྱེད་མ་བཅུག་བྱས་འགོག་རྐྱེན་བཟོ་ཡ་དེ་འདྲ་བྱུང་ཡོད་མ་རེད། ད་འདི་ང་གཅིག་པུ་འཇོན་ཤེས་པ་མ་རེད། ང་མཉམ་དུ་དེ་ལོ་གཉིས་དང་ཕྱེད་ཀ་ཚོགས་གཞོན་སྤྱི་འཐུས་སྒྲོལ་མ་ག་ས་རྒྱ་རི་སྒྲོལ་མ་ལགས་གནང་བ་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཚོགས་གཞོན་གནང་གི་ཡོད་རེད། ག་རེ་ཡིན་པ་ཡིན་ནའི་ཚོགས་གཙོ་ཚོགས་གཞོན་འདི་མཉམ་འདུས་ཀྱི་འགན་ཅིག་འཁྱེར་འདུག་གི་ཡོད་རེད། ད་སྒྲིག་གཞི་ནང་ཡོད་མ་རེད་དེ་ཡིན་ནའི་ཐུན་མོང་འགན་ཅིག་འཁྱེར་བྱས་ཚོགས་གཙོ་བགྲེས་གཞོན་ཟེར་ནས་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་དང་པོ་ང་རང་གཉིས་གྲོས་བསྡུར་ཡག་པོ་བྱས། རྒྱུན་ལས་ལ་མར་འཁྱེར་འགྲོ་དུས་ཙམ་པ་ལ་ང་རང་གཉིས་བསམ་ཚུལ་ཤོད་དགོས་ཡ་ཡིན་ན་ཤོད། དེ་མེད་ན་རྒྱུན་ལས་ཀྱི་བསམ་ཚུལ་བསྡུ་དགོས་ཡ་བསྡུས་བྱས་འདུག་བྱས་ནས་སྤྱི་མོས་ཡིན་ན་སྤྱི་མོས། ཨ་ནི་མང་མོས་ཡིན་ན་མང་མོས། མང་མོས་མ་བྱུང་ན་མང་མོས་མ་བྱུང་བའི་གནས་སྟངས་དེ་འདྲས་ཕྱིན་ཐག་གཅོད་འགྲོ་གི་ཡོད་རེད། དེ་ཡིན་ཙང་མ་ང་ཚོ་ནང་ཁུལ་ལ་ཡ་རྩོད་དགོས་ཡ་གནས་སྟངས་ཆགས་མི་འདུག་ཡིན་ནའི་ངའི་བསམ་བློ་དེ་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་ག་དུས་ཡིན་ནའི་རྒྱ་ཆེ་ས་བློས་བཏང་གི་མེད་ད། དུས་ནམ་ཡང་ང་རྐུབ་བཀྱག་རང་ཕར་དགོས་བྱུང་བ་ཡིན་ནའི་བློས་བཏང་གི་མེད་ད། ལྷག་པར་དུ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་སོགས་ལ་ཕྱིན་པ་ཡིན་ན། དུས་ག་དུས་ཡིན་པ་ཡིན་ནའི་ཁྱེད་རང་ཚོ་ལས་རིམ་ཐུགས་སྣང་གནང་ཡོད་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཟུར་ཟ་དམའ་འབེབས་ཀྱི་གནས་སྟངས་འདི་འདྲ་ཡོང་གི་ཡོད་ན། ཚོགས་གཙོའི་ངོ་བོ་ཐོག་ནས་སྲུང་སྐྱོབ་བྱེད་རྐྱང་བྱས་བཞག་ཡོད། ཁ་ཐུག་བྱས། སྐབས་རེ་སྐབས་རེ་མི་ཚོ་མ་དགའ་དེ་འདྲ་ཡོང་གི་འདུག་མིང་སྟོན་དགོས་ཡ་གནས་སྟངས་དེ་འདྲ་ཡོང་གི་འདུག་སྐབས་རེ་སྐབས་རེ་ཁྱེད་རང་འདི་བཤད་པ་ཡིན་ན་སྐུ་མདུན་བཀའ་བཀྱོན་ཕོག་ཡོང་ང་ཟེར་མཁན་དེ་འདྲ་ཡོང་གི་འདུག་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བ་ཡོད་པ་ཡིན་ན། ངའི་བསམ་བློ་ག་རེ་ཡོད་པ་འདི་ངས་མ་ཞུས་ན་འགྲིག་གི་མི་འདུག་ད་འདིའི་ཆེད་དུ་སྐུ་མདུན་ང་ལ་བཀའ་བཀྱོན་ཕེབས་པ་ཡིན་ནའི་ང་འགྱོད་པ་བྱས་མེད། ལངས་ཕྱོགས་འདི་ཡིན། བསམ་བློ་འདི་ཡིན། ལས་ཀ་བྱེད་སྟངས་འདི་བྱས་པ་རེད། ད་ལྟའི་སྐབས་ལ་ང་གཅིག་རེད་གཉིས་རེད་ཕྱིན་བཟོ་བསྡད་མཁན་ཚོ་མང་པོ་ཅིག་ངས་དེ་ཚོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་མ་དགའ་ནས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་སྤེན་པ་ཚེ་རིང་གིས་ད་ལྟ་བར་དུ་ལས་འགན་དེ་འདྲ་ཅིག་བསྒྲུབས་མ་སོང་། བྱེད་ཐུབ་མ་སོང་། ཁོས་འཐུས་ཤོར་དེ་འདྲ་ཞིག་བཏང་སོང་། ཉི་མ་གཅིག་སྐར་ཆ་གཅིག་གནད་དོན་གཅིག་ད་ལྟ་བར་དུ་བྱུང་མ་མྱོང་། མ་འོངས་པ་ཡིན་པ་ཡིན་ནའི་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ངས་ཁས་ལེན་བྱེད་ཐུབ་ཀྱི་རེད། ད་དེ་ཚོ་ངས་ད་མང་པོ་ཅིག་འདི་ཡང་ཕྱིན་པ་རེད། ད་ང་ཚོ་ལས་དོན་སྒྲུབ་བཞག་པའི་ནང་ལོགས་ལ་ད་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་བྱས་པའི་སྐབས་ལ་ངས་ག་རེ་ག་རེ་བྱས་ཡོད་རེད། ངས་སྣེ་ཁྲིད་པའི་ཨ་ནི་སྤྱི་འཐུས་རྒྱུན་ལས་དང་སྤྱི་འཐུས་རྣམ་པ་ཚོ་མཐུན་འགྱུར་འོག་ནས་ང་ཚོ་ག་རེ་ག་རེ་སྒྲུབ་ཐུབ་ཡོད་རེད་ཟེར་ཡ་ཚོ་ད་ཆུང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 ་བཤད་ན་མང་པོ་རེད། ཡིན་པ་ཡིན་ནའི་དཔེར་ན་རྩིས་ཀྱི་རྙོག་དྲ་འདྲ་བོ་འཛིན་པ་ཡིན་ན་ལོ་10 15གི་རྩིས་ཀྱི་རྙོག་དྲ་ཚོ་ལྷག་བསྡད་ཡོད། མི་རྒས་ཡོལ་ཐོན་བྱས་ཨ་མི་རི་ཀ་ཕྱིན་ཚར་རེད། ཁེ་ན་ཌ་ཕྱིན་ཚར། ཡོ་རོབ་ཕྱིན་ཚར། ཚང་མ་ཕྱིན་ཚར་རེད། ད་སྐད་ཆ་དྲི་ས་ཡོད་མ་རེད། ཁ་ཤས་ནི་གྲོངས་ཚར་རེད། ད་དུང་རྩིས་ཞིབ་སྙན་ཐོ་བསྡད་ཡོད། ད་ཕ་གི་ཤོག་གུ་ནང་བྲིས་བྲིས་བྲིས། ད་འདི་ལ་ལན་རྒྱབ་ཡ་ལ་དུས་ཚོད་བཏང་བཏང་འཛིན་སྐྱོང་གི་དུས་ཚོད་ཞེ་པོ་ཅིག་བཏང་བ་རེད། ང་ཚོ་མང་གཙོ་རྩིས་ཁྲ་ཚོགས་ཆུང་བཙུགས་རྗེས་སྤྱི་འཐུས་ལྔ་ལྔ་ལོ་གང་ཚང་ལས་ཀ་བྱ་དགོས་པ་རེད། ད་དེ་ཚོ་གྲངས་ཀ་འདྲ་བོ་ཕྱིན་པ་ཡིན་ན། སྔོན་མ་འདུག་བ་ཚོགས་ཆུང་བཙུགས་མ་ཐུབ་པ་ཚོ་བཙུགས་པ་བྱུང་བ་རེད། ཡིན་ནའི་སྙན་ཐོ་གྲོས་ཚོགས་ནང་སླེབས་ནས་ཐག་གཅོད་ཡག་པོ་ཞིག་ཡོང་ཐུབ་ཀྱི་ཡོད་མ་རེད། བགྲོ་གླེང་ཡག་པོ་ཞིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་གས་འདི་ང་ཚོགས་གཙོ་བྱས་པའི་རིང་ཤུལ་ལ་སྙན་ཐོ་རིང་པོ་ཡོད་རེད། ཆུ་ཚོད་5 6དེ་འདྲ་འགག་གི་རེད་དེ་རྐང་བཙུགས་ནས་ཀློག་བཅུག་གི་ཡོད། བུ་ལོན་སྤྲད་མེད་མཁན། སྤྱོད་པ་ལོག་བསྡད་མཁན་དེ་འདྲ་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལ་མིང་བཏོན་ཡོད་ན་ཨོ་ད་གཅིག་བྱས་ན་མ་གཏོགས་བསམ་བྱས། ཨ་ནི་དངུལ་སྤྲད་བྱས་གཙང་མ་བཟོ་མཁན་དེ་འདྲ་ཡོང་གི་འདུག་རེད་བ། དེ་བྱས་ནས་ད་ལྟའི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ན་ང་ཚོའི་དཔེ་གནད་དོན་མང་པོ་ཅིག་གཙང་མ་བཟོས་ཡོད་རེད། ལོ་10 15སྔོན་གྱི་རྙོག་དྲ་ཡོད་མཁན་ཚོ་གིས་ད་ཞིབ་ཚགས་པོ་བྱས་ནས་མར་ཕྱིན་བྱས་ག་རེ་ཐུབ་པ་འདུག་ག་རེ་མ་ཐུབ་པ་འདུག་ཆ་ཚང་ཅིག་བྱས་ནས། མང་གཙོ་རྩིས་ཁྲ་ཚོགས་ཆུང་གིས་བྱེད་དགོས་ཡ་དེ་བྱས། མང་གཙོ་རྩིས་ཁྲ་ཚོགས་ཆུང་གིས་མཇུག་སྐྱོང་དགོས་ཡ་དེ་སྤྱི་འཐུས་རྒྱུན་ལས་རང་གིས་མཇུག་སྐྱོང་། དེ་ཡང་ཚོགས་གཙོ་རང་གིས་དུས་ཚོད་མང་པོ་ཞིག་བཏང་ནས་ང་ཚོ་ལས་ཀ་དེ་བྱེད་ཀྱི་ཡོད། མ་འོངས་པ་ལ་ཡ་འཛིན་སྐྱོང་ག་འདྲ་ཞིག་སླེབས་པ་ཡིན་ནའི་ལས་ཀ་བྱེད་སླ་སླ་པོ་ཞིག་ཡོང་ཡ། རྩིས་པ་ཚོ་ཡིན་པ་ཡིན་ནའི་དྲུང་ཆེ་ཚོ་ཡིན་པ་ཡིན་ནའི་ཚང་མ་སྐད་བཏང་ནས་ཁྱེད་རང་ཚོ་གནད་དོན་འདི་ལ་ལན་ག་ཚོད་རེད། ཁྱེད་རང་ཚོ་ཐབས་ལམ་འདི་འདྲ་ཞིག་འདུག་འདི་བྱས་པ་ཡིན་ན་འདི་གཙང་མ་ཆགས་ཀྱི་འདུག་དེ་འདྲའི་ཡན་ཆད་ནས་ལམ་སྟོན་བྱས་རྗེས་ད་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ར་དེ་ཚོ་ཞིབ་ཚགས་པོ་བྱས་པ་ཡིན་ན། ཨ་ནི་སྐབས་དང་དུས་སོ་སོ་སོ་ལ་ཡ་གནས་སྟངས་དེ་གསར་པ་རྐྱང་རྐྱང་མ་གཏོགས་ཅིག་གིས་རྙིང་པ་མ་ཡོང་ཡ་དང་ཨ་ནི་གསར་པ་ཉུང་དུ་འགྲོ་ཡ་གི་ཕན་ཐོགས་ཆེན་པོ་ཞིག་རག་ཡོད་རེད། དེ་ཚོ་བྱས་ན་དེ་ད་ང་ཚོ་དེ་རེད་རེད། ཨ་ནི་སྤྱི་འཐུས་ལྷན་ཁང་གི་ཁང་པ་དེ་གསར་པ་ཞིག་བརྒྱབ་བཞག་ཡོད་རེད། དེ་ད་རིན་པོ་ཆེ་སྐབས་ལ་ཐབས་ཤེས་བྱས་པ་ཡིན། བློ་བཟང་སེང་གེའི་སྐབས་ལ་ཐབས་ཤེས་བྱས་པ་ཡིན། ད་མཐའ་མ་ང་ཚོ་ཁང་པ་ཞིག་བརྒྱབ་ཐུབ་པ་རེད། དེ་བརྒྱབ་དགོས་ཡས་དེ་ང་ཚོ་རྒྱས་སྤྲོས་བྱེད་ཡག་ཆེད་དུ་མ་རེད། གཅིག་ནས་ཕྱི་རྒྱལ་སྐུ་མགྲོན་མང་པོ་ཡོང་དུས་ཙམ་པ་ད་ང་ཚོ་བཙན་བྱོལ་གནས་བབ་རེད་འདུག་སང་བསྡད་བྱས་ནས་ཟེར་ནས་ཁྱད་པར་ད་གང་ཡང་མི་འདུག་སྟེ། ཡིན་ནའི་ང་ཚོ་བཙན་བྱོལ་གནས་བབ་རེད་དེ་ཡིན་ནའི་ཚགས་ཚུད་པོ་ཡོད་པའི་རྣམ་པ་གཅིག་སྟོན་དགོས་འདུག་དེ་ཡིན་དུས་ཁང་པ་དེ་ང་ཚོ་བོད་སོག་བརྒྱབ་སྟེ་ད་དེང་སང་གངས་ཅན་སྐྱིད་གཤོངས་ལ་ཕྱི་རྒྱལ་སུ་སླེབས་པ་ཡིན་ནའི་དང་པོ་ང་ཚོའི་ཁང་པ་དེ་པར་རྒྱག་གི། ད་འགའ་ཤས་ཀྱིས་ཡང་དེ་གནས་ཆུང་གྲྭ་ཚང་གི་ཆ་ཤས་མེད་འགྲོ་བསམ་སྟེ། དགོན་པའི་བཟོ་ལྟ་བཟོ་རུ་ཞིག་ཡོད་པ་སོང་ཙང་། འོ་འདུག་བྱས་རྗེས་ཨ་ནི་འདི་བརྒྱབ་བཞག་ཡོད། ཁང་ཁུངས་ཚོ་དང་ཚོགས་ཁང་དང་ཚང་མ་ལོག་ཚད་ལྡན་ཞེ་དྲག་ཡོད་པའི་རྣམ་པ་ཚོ་གཟིགས་པ་ཡིན་ན། རྡ་རམ་ས་ལ་ཡོང་བྱས་གངས་ཅན་སྐྱིད་གཤོངས་ཕྱིན་ཁྱི་དང་མོ་ཊ་ཚོ་བལྟས་གནས་ཆུང་གྲྭ་ཚང་གི་དེར་ཇ་ཞིག་བཏུང་བྱས་ཕྱིན་པ་མ་ཡིན་པ། ཨ་ནི་ལྷན་ཁང་ཁག་ལ་གཟིགས་སྐོར་དེ་ཕྱིན་དེ་ང་རང་ནང་ཡིན་བསམ་བྱས་གཟིགས་སྐོར་ཕྱིན། རེད་བ། ད་ལྟའི་སྐབས་ལ་ང་ཚོ་བོད་པ་ཕྱི་རྒྱལ་ནས་ཡོང་མཁན་ཡིན་ནའི་རེད། རྒྱ་གར་ཡོང་མཁན་ཡིན་ནའི་རེད། ཕྱི་རྒྱལ་མི་སྣ་ཡོང་མཁན་ཚོ་ཡིན་པ་ཡིན་ནའི་རེད། གངས་ཅན་སྐྱིད་གཤོངས་ལ་སྣེ་ལེན་བྱེད་ས་ཡག་པོ་ཅིག་ཡོད་མ་རེད་ད། ཕྱིའི་ལུང་པ་ལ་གཅིག་ཡར་རྒྱུག་མར་རྒྱུག་རྒྱབ་སྐྱོར་འཚོལ་ག་འགྲོ་བ་རེད། སོ་སོའི་འགོ་ཁྲིད་ལ་ཡ་བོད་པའི་གི་རིག་གཞུང་དང་ཆོས་ལ་དོ་སྣང་བྱེད་ནས་ཡོང་མཁན་ཚོ་ལ་ང་ཚོ་བདག་པོ་རྒྱག་ཐུབ་ཡོད་མ་རེད། Visitor Center ཅིག་ཡིན་གཅིག་མིན་གཅིག་གངས་ཅན་སྐྱིད་གཤོངས་བཟོ་དགོས་འདུག་ཕྱི་ལོགས་མི་ག་འདྲ་ཞིག་སླེབས་པ་ཡིན་ནའི་ང་ཚོའི་སྒྲིག་འཛུགས་ཀྱི་འགྲོ་སྟངས་འདིར་ལྟ། སྒྲོམ་གཞི་འདི་འདྲར་ལྟ། སྲིད་ཇུས་འཁྱེར་སྟངས་འདི་འདྲར་ལྟ་ཟེར་ནས་ངོ་སྤྲོད་ཅིག་བྱེད་ཐུབ་ཡ་ཅིག་རེད་བ། དེ་ཚོ་འདྲ་པོ་ཨ་ནི་ཆུང་ཙག་ཆུང་ཙག་ཆ་བཞག་ཡིན་ནའི་དེ་ཚོ་ང་ཚོ་བྱེད་དགོས་འདུག་ཨ་ནི་ཅིག་རྒྱབ་སྐྱོར་ཉུང་རུ་འགྲོ་གི་འདུག་ཅིག་བྱེད་ཀྱི་འདུག་དེ་ཚོ་མ་རེད། བཟོ་ས་གི་ལམ་ཁ་ཚང་མ་ཡོད་རེད་ང་ཚོ་ཡི་གེ། ཡིན་ནའི་ང་ཚོ་ལམ་ཁ་ཚང་མ་འཚོལ་གྱི་ཡོད་མ་རེད། ད་ལྟའི་སྐབས་ལ། ང་སྲིད་སྐྱོང་ཆགས་པ་ཡིན་ན་དེ་ཚོ་ཚང་མ་ལོག་ཆུང་ཙག་ཆུང་ཙག་ནས་བྱས་ནས་ང་ཚོ་བྱེད་ཐུབ་ཡ་གི་དེ་གའི་དེ་བང་ཅིག་སྒྲིག་བཞག་ཡོད། ད་དེ་རིམ་པས་ཡོང་གི་རེད་པ། འོ་འདུག་བྱས་ནས་སྤྱི་འཐུས་ལྷན་ཁང་གི་ཁང་པ་འདྲ་བོ་དེ་ཡིན་པ་ཡིན་ནའི་ཕྱོགས་གཞན་པ་ཅིག་ནས་བོད་ནས་ཡོང་མཁན་དེ་ཚོ་རྡ་རམ་ས་ལ་ཅིག་ཡོང་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་གི་བཞུགས་ས་བཞུགས་སྒར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཟེར་ཙམ་པ་ཁོང་ཚོ་རེ་བ་ཞེ་པོ་ཞིག་བརྒྱབ་ཡོང་གི་ཡོད་རེད་པ། ང་ཚོ་ཁང་པ་ཚོའི་སྐྱོ་ཐོག་ཧོ་རེ་བྱས་གློག་བསྟར་སྐུད་ཚོ་ཕར་འཐེན་ཚུར་འཐེན་ཡར་མར་དེ་ཁོང་ཚོ་སེམས་ཤུགས་ཆག་ཡ་རེད་བྱས། ད་ད་ལྟའི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ལ་གཟིགས་སྐོར་རེ་བྱུང་དུས་ཙམ་པ་ཁོ་རང་ཚོས་སྤོབས་པ་རེ་བྱས་ནས་འགྲོ་ཡ་བྱུང་གི་འདུག་བ། དེ་ཚོའི་ཆེད་དུ་རེད་མ་གཏོགས་ང་ཚོ་རྒྱས་སྤྲོས་བྱེད་ཡ་ཆེད་དུ་མེད། འོ་འདུག་བྱས་ནས་མཐུན་རྐྱེན་སྦྱར་ཐུབ་པ་བྱུང་ཡོད་རེད། ད་དེ་ཚོ་ངེད་ཀྱིས་ད་ག་སུ་རེད་རགས་པ་རགས་པ་སུ་རེ་བྱས་རྗེས་ད་ལྟ་བར་དུ་ལས་ཀ་བྱས་པའི་ཉམས་མྱོང་སུ་རེ་ཞིག་བཤད་པ་ཡིན་ན་དེ་རེད་རབས་ཤིག་རེད། ད་མ་འོངས་པའི་ལས་ཀ་བྱེད་ཡ་ནང་ལོགས་ལ་ད་གིན་ངས་གཞི་རྩའི་གི་ལྟ་གྲུབ་ཟེར་གྱི་ནའི་འདྲ་འདུག་རིགས་པའི་ལམ་ཟེར་གྱི་ནའི་འདྲ་འདུག་འདི་གའི་འདི་དོན་ཚན་བཞི་བཤད་པ་རེད། འདི་དང་ཨ་ནི་བཅའ་ཁྲིམས་དང་སྒྲིག་གཞི། ཁྲིམས་དང་སྒྲིག་གཞི། རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་ཚོ་གཞི་བཞག་པའི་ཐོག་ནས་ད་ང་ཚོ་ལས་འགན་འདི་དགོས་ཡ་དེ། དང་པོ་དེ་གལ་ཆེ་ཤོས། དུས་ཚོད་མང་ཤོས་བཏང་དགོས་ཡ། དཔལ་འབྱོར་འགྲོ་གྲོན་ཡིན་ནའི་མང་ཤོས་བཏང་དགོས་ཡ། མིའི་ནུས་པ་ཡིན་ནའི་རེད་མང་ཤོས་བཏང་དགོས་ཡ་དེ། ད་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། ད་བོད་རྒྱའི་དཀའ་རྙོག་སེལ་ཡ་དེ་ལ། བོད་མིའི་སྒྲིག་འཛུགས་ངོས་ནས། དེ་སྔ་བོད་གཞུང་གི་ངོས་ནས། ཐབས་ཤེས་མ་བྱས་པ་དང་དེ་འདྲས་མ་རེད། ཐབས་ཤེས་བྱས་ཡོད་རེད། བརྒྱུད་རིམ་ཚང་མ་ལ་ཁྱེད་རང་ཤེས་ཀྱི་ཡོད་རེད། སྐུ་མདུན་གྱི་དགོངས་པ་དང་པོ་ནས་ག་དུས་ནས་བཞེས་ཡོད་རེད། 79ནས་བྱས་ནས་མར88ནང་ལ་གནས་ཚུལ་ག་རེ་ཆགས་ཡོད་རེད། 87 88བར་ལ་ཡང་བོད་རྒྱ་འབྲེལ་མོལ་ཡོངས་རྫོགས་བྱས་མ་བྱས་ཀྱི་གནས་སྟངས་ག་རེ་ཆགས་ཡོད་མེད། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཡང་བསྐྱར་གཟིགས་སྟངས་དེ་ཚོ་ཚང་མ་བརྒྱུད་རིམ་ཁྱེད་རང་མཁྱེན་གྱི་ཡོད་རེད། 2002ནས་2010བར་དུ་གནས་ཚུལ་ག་རེ་ཆགས་ཡོད་མེད་དེ་ཁྱེད་རང་མཁྱེན་གྱི་ཡོད་རེད། ད་ལྟའི་སྐབས་སུ། ང་ཚོས་རྒྱ་ནག་གཞུང་ལ་ཡིག་ཆ་སྤྲད་བཞག་པ་འདི། བོད་མི་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡ་དེ་རེད། ད་འདིའི་ནང་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས། 82ནས་གཏན་འབེབས་བྱས་བཞག་པའི་རྩ་ཁྲིམས་དང་། རྩ་ཁྲིམས་དེའི་འོག་ནས། རྩ་ཁྲིམས་འདིའི་དོན་ཚན་བཞི་པའི་འོག་ནས་1984ལ་གཏན་འབེབས་བྱས་བཞག་པའི་ས་གནས་མི་རིགས་རང་སྐྱོང་ཁྲིམས་ཟེར་ཡ། དེ་གཉིས་གཉིས་ཀྱི་ལུང་འདྲེན་བྱས་ནས་ད་རྒྱ་ནག་གཞུང་ལ་ཡང་ཕུལ་བཞག་ཡོད་རེད། ད་འདིའི་གི་མདུན་སྤོས་ག་ཚོད་ཐུབ་ཡོད་མེད་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ལྷག་པར་དུ་ད་ལྟའི་བཀའ་ཤག་གི་སྐབས་ལ་ག་རེ་བྱུང་ཡོད་མེད་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཁ་སང་སྔོན་མ་བརྙན་འཕྲིན་གྱི་ལས་རིམ་ཁ་ཤས་ཤིག་ནང་ལོགས་ལ་ངས་ཞུ་ཡ་གོ་སྐབས་བྱུང་། ཡིན་ནའི་མི་མང་གིས་འདི་གོ་སྐབས་ཏག་ཏག་ཅིག་ལེན་ཐུབ་ཡོད་མེད་ངས་ཤེས་ཐུབ་ཀྱི་མི་འདུག་ད་ལྟ་ཡིན་པ་ཡིན་ན་ངས་ཞུ་གི་ཡོད། ག་རེ་གསལ་པོ་ཆགས་ཡོད་རེད། འདས་པའི་ལོ་བཞི་ཕྱེད་ཀ་ནང་ལོགས་ལ་ག་རེ་གསལ་པོ་ཆགས་ཡོད་རེད་ཟེར་ལབ་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡང་སྐད་ཆ་བཤད་དགོས་ཀྱི་ཡོད་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཡང་ན་དམིགས་བསལ་སྐུ་ཚབ་མཉམ་དུ་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཉམ་དུ་བཤད་ཀྱི་མེད་པ་འདི་ད་ལྟའི་བཀའ་ཤག་གིས་གྲོས་ཚོགས་ནང་ལ་གསལ་བཤད་གནང་བཞག་པ་དང་། གྲོས་ཚོགས་ཕྱི་ལ་སྐད་ཆ་བཤད་པའི་ནང་ལོགས་ནས་གསལ་པོ་ཞེ་པོ་ཆགས་ཐུབ་ཀྱི་ཡོད་རེད། ད་འདི་ཆགས་ཀྱི་ཡོད་དུས། ངའི་འབད་བརྩོན་དང་པོ་དེ། རེད་བ། འབད་བརྩོན་དང་པོ་དེ། ད་དམིགས་བསལ་སྐུ་ཚབ་ཟེར་གྱི་ཡོད་ན་རེད། སྐུ་ཚབ་ཟེར་གྱི་ཡོད་ན་རེད། འདི་བསྐོ་རན་འདུག་དང་མི་འདུག་ཟེར་དྲི་བ་ཆེན་པོ་ཅིག་བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་ཡོད་པ་ཡིན་ན། རྩ་བའི་སྲིད་སྐྱོང་གིས་འགན་འཁྱེར་གྱི་རེད། བཀའ་ཤག་གིས་འགན་འཁྱེར་གྱི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་ཡོངས་རྫོགས་རྩིས་གནང་གྲུབ་པ་རེད། ཡིན་པ་ཡིན་ནའི། བཅའ་ཁྲིམས་དོན་ཚན་དང་པོའི་གི་ནང་གསེས་དང་པོ་ནང་གསལ་བའི་གི་རྒྱལ་བ་རིན་པོ་ཆེ་གི་རང་ཆས་སུ་ཡོད་པའི་སྐུ་དབང་གི་ཐོག་ནས། རྒྱ་ནག་མཉམ་དུ་སྐད་ཆ་བཤད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་ཀྱི་མཚན་ཐོག་ནས་བྱེད་དགོས་ཀྱི་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ཐུགས་འགན་བཞེས་དགོས་ཐུབ་མི་སྲིད་པ་ཐུབ་མི་སྲིད་པ་མ་རེད་ཟེར་ནས་ངས་དེ་འགྲེལ་བཤད་ཞུ་གི་ཡོད། ཡིན་ནའི་བཅའ་ཁྲིམས་ནས་འགྱུར་བ་གཏང་དགོས་རེད་པས་ཟེར་ན་གཏང་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་མ་རེད། འདི་གསལ་པོ་མཁྱེན་པ་ཡིན་ན། ང་ཚོའི་ལས་དོན་བྱེད་ཕྱོགས་དེ་ག་འདྲའི་ཅིག་ལ་བྱེད་དགོས་ཀྱི་འདུག་ག་འདྲའི་ཅིག་ལ་འགྲོ་ས་རེད། འདི་ཚོད་དཔག་འདྲ་ཅིག་ག་ལ་གང་འཚམ་བྱེད་ཐུབ་ཀྱི་རེད། དེ་གཅིག་རེད། དེ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སྐོར་ཞུས་པའི་ཐོག་ནས། དམིགས་བསལ་སྐུ་ཚབ་དེ་བསྐོ་དགོས་འདུག་པས་མི་འདུག་པས་འདི་སྔོན་ལ་ཐག་གཅོད་དགོས་འདུག་བྱུང་བ་ཡིན་ན་བསྐོ་ཐུབ་ན་ཡག་པོ་འདུག་ག་རེ་ཟེར་ན་བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་ཡོད་པ་ཡིན་ན། སྲིད་སྐྱོང་དང་བཀའ་ཤག་ཡོད་རེད། སྲིད་སྐྱོང་ལས་དོན་གཞན་པ་མང་པོ་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡང་མང་པོ་བྱེད་དགོས་ཀྱི་ཡོད་དུས། བོད་རྒྱ་འབྲེལ་མོལ་རང་སྒྲུབ་ཐབས་ལ། མི་གཅིག་ཡིན་ན་རེད། མི་གཉིས་ཡིན་ན་རེད། མི་གསུམ་ཡིན་ན་རེད། ཆེད་མངགས་བསྐོ་བཞག་བྱས་བཞག་པ་ཡིན་ན། ཁོའི་གི་དུས་ཚོད་དང་ཀླད་པ་དང་ཚང་མ་ལོག་དེ་ག་རང་ངང་བཏང་བྱས། ལས་ཀ་བྱས་པ་ཡིན་ན་ཐབས་ལམ་སྣ་ཚོགས་ཡོང་སྲིད་པ་རེད། ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་བཤད་ཡོང་དུས་ཙམ་པ། མ་འོངས་ཕུགས་ཀྱི་བོད་པའི་དཀའ་རྙོག་སེལ་ཡ་གཅིག་པོ་མ་རེད། ད་ལྟའི་བོད་ནང་གི་ཛ་དྲག་གི་དཀའ་ངལ་སེལ་ཡ་དེ་ཡང་དབུ་མའི་ལམ་སྲིད་བྱུས་ཀྱི་ཆ་ཤས་ཆགས་ཀྱི་ཡོད་རེད། འདི་ག་འདྲས་བྱེད་དགོས་ཀྱི་ཡོད་མེད་ཟེར་ཡ་དེ་ཚོ་གནས་སྟངས་ཞིབ་ཚགས་ཤིག་ལྟ་དགོས་ཡ་རེད། རེད་བ། དབུ་མའི་ལམ་གྱི་སྲིད་བྱུས་ཟེར་དུས་ཙམ་པ་ལ་ང་ཚོ་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་མ་གཏོགས་གཅིག་གིས་བོད་པའི་དཀའ་རྙོག་སེལ་ཡ་མེད་པ། དངོས་ཡོད་ཀྱི་གནས་ཚུལ་དེ་ངོས་འཛིན་པའི་ཐོག་ནས་བྱེད་ཀྱི་ཡོད་རེད། གལ་སྲིད་འདི་ཡིན་པ་ཡིན་ན། རྒྱལ་སྤྱིའི་སྤྱི་ཚོགས་ལ་ག་རེ་བྱས་ནས་འགྲོ་གི་ཡོད་ཟེར་དྲི་བ་དེ་སླེབས་མི་སྲིད་པ་མ་རེད། སླེབས་པ་ཡིན་ན་འདི་མྱུར་རུ་འགྲོ་ཡག་གི་ཆེད་དུ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ང་ཚོ་འབྲེལ་བ་ཞིག་དགོས་རེད། མྱུར་དུ་བཏང་ཡག་ཆེད་དུ། མྱུར་པོ་ཅིག་འགྲུབ་ཐུབ་ཡག་ཆེད་དུ། འདི་བྱེད་ཀྱི་ཡོད་རེད། དེ་ཡིན་དུས། ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་འབྲེལ་ལམ་བྱེད་ཡ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་མི་སྣའི་བརྒྱུད་ནས། དཔེར་ན་ད་ནི་ཉེ་ཆར་ནེན་སི་པེ་ལོ་སི་དང་ཨ་ནི་House Democrats གི་གྲོས་ཚོགས་འཐུས་མི་ཁག་ཅིག་བོད་ནང་ཕྱིན་རྗེས་གནས་ཚུལ་དེ་ཚོ་འདྲ་བོ་དེ་རེད། ད་ལུང་པ་གཞན་པ་དང་ཆབ་སྲིད་ཀྱི་འགོ་ཁྲིད་མི་སྣ་གཞན་པ་དེ་འདྲའི་བརྒྱུད་ནས་རྒྱ་ནག་ལ་ཕར་སྙོབ་ཐུབ་ཡ་དང་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཡ་ཐབས་ཤེས། གང་ལྟར་ག་པར་སྙོབ་དགོས་ཀྱི་ཡོད་རེད། རྒྱ་ནག་གི་ཆབ་སྲིད་ཀྱི་འགོ་ཁྲིད་མདུན་དེ་སྒང་སྙོབ་དགོས་པ་དང་། དེའི་གི་བརྒྱུད་ལམ་དེ་རྒྱ་ནག་གི་དམག་མིའི་བརྒྱུད་ཐོག་ནས་ཡོང་སྲིད་ཀྱི་རེད། དམག་དཔོན་འགོ་ཁྲིད་ཚོའི་ཐོག་ནས་ཡོང་སྲིད་པ་རེད། འཐབ་ཕྱོགས་གཅིག་གྱུར་གྱི་ཐོག་ནས་ཡོང་སྲིད་པ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐད་ཀར་གྱི་བརྒྱུད་ལམ་ཐོག་ནས་ཡོང་སྲིད་པ་རེད། དེ་ཚོ་བྱེད་མཁན་དེ་ག་དེ་མཁས་དབང་ཁག་དེ་འདྲ་ཡོང་སྲིད་པ་རེད། ཉམས་ཞིབ་ཁང་དེ་འདྲ་ཡོང་སྲིད་པ་རེད། ཚོང་པ་དེ་འདྲ་ཡིན་ནའི་ཡོང་སྲིད་པ་རེད། ཡིན་ནའི་གཅིག་ང་ཚོའི་བོད་པའི་གི་ང་རང་ཚོ་ད་ལྟ་བར་དུ་སྲིད་བྱུས་ཟིན་བསྡད་ཡ་དེ་བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་ཟེར་ཡ་དེ་རང་འཇགས་གནས་དགོས་པ་རེད། འདི་གནས་པའི་ཐོག་ནས་ད་ཐབས་ལམ་ག་འདྲ་འཚོལ་དགོས་ཀྱི་ཡོད་མེད་དེ་ངས་ག་རེ་ཁས་ལེན་ཞུ་གི་ཡོད་ཟེར་ན། ཐབས་ལམ་ཡོད་དགུ་རྩལ་སྤྲུགས་འཚོལ་གྱི་ཡིན། འདི་ཁས་ལེན་བྱེད་ཀྱི་ཡོད། ཡིན་ནའི་སྒྲུབ་མ་ཐུབ་པ་ཅིག་སྒྲུབ་མ་ཐུབ་པ་ཅིག་ངས་སྒྲུབ་ཀྱི་ཡིན་སྒྲུབ་ཀྱི་རེད་ཟེར་ངས་ལབ་ཐུབ་མེད། བྱས་ཙང་ད་ནུས་པ་གང་ཡོད་པ་དེ་དེ་ག་རང་སྒང་སྤུངས། འདི་བྱས་པ་འཇོག་དགོས་འདུག་ད་ང་རང་ཚོའི་ངོས་ནས་གྲ་སྒྲིག་བྱེད་སྟངས་དེ་ག་འདྲ་བྱེད་དགོས་རེད། ད་ལྟ་དམིགས་བསལ་སྐུ་ཚབ་དང་སྐུ་ཚབ་ཀྱི་གནས་སྟངས་འདི་ངས་གཅིག་ཞུས་ཟིན་པ་ཡིན། འདི་དོན་དག་གཅིག་ཡིན། ང་ཚོ་འགྱུར་བ་གཏང་དགོས་ཡ་གཅིག་ད་གཉིས་པ་འདི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ཡ་དེ་རེད། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ལབ་ཀྱི་འདུག་བ། ཚོགས་ཆེན་ལབ་ཀྱི་མི་འདུག་བ། དེང་སང་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆེན་ཟེར་བ་ཆགས་འདུག་ཚོགས་ཆུང་འདི་ནང་ལོགས་ལ་མི་ཉི་ཤུ་རྩ་གྲངས་སླེབས་བྱས། རེད་བ། ད་འདིའི་ནུས་པ་ག་ཚོད་ཐོན་གྱི་ཡོད་རེད་ཡོད་མ་རེད་ཟེར་ཏེ་བསམ་བློ་བཏང་དགོས་ཀྱི་རེད། འདི་ལ་ངས་ཏན་ཏན་བསྐྱར་ཞིབ་བྱས། བསྐྱར་ཞིབ་བྱེད་ལེགས་བཅོས་བྱས་ནས་འདིའི་ནང་ལོགས་ལ་དགོས་མཁོ་དང་བསྟུན་པའི་གི་བོད་རྒྱ་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་ག་འདྲས་ཤིག་བཟོ་དགོས་ཀྱི་འདུག་ གཙོ་བོ་འགན་འཁྱེར་མཁན་མི་གསུམ་བཞི་ཅིག་ལས་ཁུངས་འདི་མུ་མཐུད་ནས་ཕྱེ་ནས་བསྡད་ནས། ད་ལྟ་བར་དུ་གནས་སྟངས་ག་རེ་ཟེར་ན། བོད་རྒྱ་འབྲེལ་མོལ་ལས་འགུལ་ཚོགས་ཆུང་ཟེར་ལབ་པ་ཡིན་ན་འདུག་ཅིང་བཏུམས་བཞག་པའི་བཟོ་འདྲ་ཅིག་ཡོད་རེད། ཕྱིའི་གནས་ཚུལ་ཡར་འགྲོ་ས་ཡོད་མ་རེད། ནང་གི་གནས་ཚུལ་མར་འགྲོ་ས་ཡོད་མ་རེད། ད་འདི་ངས་སྒོ་ཕྱེ་གི་ཡིན་ཟེར་གྱི་ཡོད། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་འགན་འཁྱེར་མཁན་གཙོ་བོ་ཁ་ཤས་བྱས། འདི་ལ་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ། མཁས་དབང་ཡིན་ནའི་རེད། མཁས་དབང་གི་ནང་ལོགས་ལ་ལྷག་པར་དུ་རྒྱ་ནག་ལ་ཉམས་ཞིབ་བྱེད་མཁན་གྱི་དེང་སང་ང་ཚོ་མི་ཉུང་བ་ཅིག་ཡོད་རེད། དེ་ཚོ་གྲས་ཀ་དེ་གི་བསམ་ཚུལ་ང་ཚོས་བསྡུ་རུབ་བྱེད་ཐུབ་ཡ་དང་སྤུངས་ཐུབ་ཡ། ཁོང་ཚོ་བདག་པོ་རྒྱག་ཡ་དེ་ང་ཚོའི་ལས་འགན་རེད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཡོད་མཁན་གྱི་མཁས་དབང་ཚོ་ཕར་ཞིག་བཞག་བདག་པོ་མ་བརྒྱབ། འདུག་བྱས་བསྡད་ཡ་དེ་གིས་མ་འོངས་པར་ང་ཚོ་རྩ་བ་ཉིད་ནས་ཕན་ཐོགས་ཡ་ཡོད་མ་རེད། ང་རང་ཚོ་ལ་མིའི་ནུས་པ་ཡོད་པ་དེ་ང་ཚོས་བེད་སྤྱོད་མ་བཏང་ན་སུས་བཏང་བ་རེད་ད། དེ་གཙོ་བོ་གྱུར་པའི་གི་ད་ཕྱིའི་མི་སྣ། རྒྱ་ནག་མི་རིགས་ནང་ལ་མཁས་དབང་དེ་ཚོ་ག་འདྲས་བྱེད་དགོས་ཀྱི་ནས། འདིའི་གི་བསམ་ཚུལ་ཚང་མ་བོད་རྒྱ་འབྲེལ་མོལ་ཚོགས་ཆུང་ནང་ལ་སྤུངས་ས་ཡོད་པ་ཅིག་ཉམས་ཞིབ་པ་ཡིན་ནའི་འདྲ་འདུག་ག་རེ་ཟེར་རེད། ཆབ་སྲིད་མི་སྣ་ཡིན་པ་ཡིན་ནའི་འདྲ་འདུག་འོ་བསམ་ཚུལ་གསར་པ་སྟོན་ཡ་ཡོད་མཁན་གྱི་དངོས་གནས་དྲང་གནས་རིག་པ་དང་ལྡན་པ། དེ་འདྲའི་གི་མི་ཚོའི་གི་བསམ་ཚུལ་སྤུངས་ས་ཡིན་པ་ཡིན་ནའི་ང་ཚོ་སྡིངས་ཆ་ཞིག་བསྐྲུན་དགོས་ཀྱི་འདུག་དེ་ནང་བཞིན་གྱི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་དུས་ཙམ་པ་ད་ལྟ་ཡིན་པ་ཡིན་ན་བཀའ་བློན་གཉིས། སྲིད་སྐྱོང་དབུས་པའི་བཀའ་བློན་གཉིས་མ་ཡོད་མ་རེད། ད་འདི་ང་ཚོ་བཅའ་ཁྲིམས་ནང་ལ་གསལ་བའི་གི་མཉམ་འདུས་ཀྱི་འགན་ཟེར་ཡ་དེ་ཆགས་ཀྱི་ཡོད་རེད་ཡོད་མ་རེད། བཀའ་བློན་གཞན་པ་ཚོ་གིས་བོད་རྒྱ་འབྲེལ་མོལ་གྱི་གནད་དོན་མགོ་སྐོར་ཚོད་ཡོད་མ་རེད་ད། མགོ་ཚོས་ཀྱི་མེད་དུས་མང་ཚོགས་ནང་ལ་མར་ཕྱིན་པ་ཡིན་ནའི་སོ་སོ་སོའི་ལྷན་ཁང་དེ་གཅིག་པུ་འགྲེལ་བཤད་བརྒྱབ་འགྲོ་ཡ་མ་གཏོགས་ཅིག་གིས་བོད་སྤྱི་པའི་གི་རྩ་དོན་དང་འབྲེལ་བའི་ཆབ་སྲིད་ཀྱི་དྲི་བ་ཞིག་དྲིས་པ་ཡིན་ན། ཤོག་གུ་འདི་ནང་ལ་གང་འཁོད་པ་ལ་ལྷག་ང་ལན་རྒྱག་ཡ་མེད་ཟེར་མཁན་བཀའ་བློན་དེ་འདྲ་ཡོད་རེད་ད་ལྟའི་དུས་ཚོད་ལ། དེ་ཡིན་དུས་བཀའ་བློན་འདི་གས་དེ་དུས་རྒྱུན་དུ་ནས་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ནས་ཡར་ལས་ཀ་བྱེད་དགོས་རེད་ཟེར་ལབ་ཀྱི་མེད། ཡིན་ནའི་འདི་ཚོགས་པའི་སྐབས་སུ། བཀའ་བློན་འདི་གས་འདི་གི་ཆབ་སྲིད་ཀྱི་གནས་བབ་ག་འདྲ་ཆགས་ཀྱི་འདུག་ཆ་ཚང་ཅིག་རྒྱུས་ལོན་པ་བྱས་ནས། མང་ཚོགས་ནང་ལ་མར་ཕྱིན་པའི་སྐབས་ལ་མི་མང་ལ་འགན་འཁྱེར་བའི་ཐོག་ནས་ལན་རྒྱབ་ཐུབ་ཡ་ཅིག་གི་གནས་སྟངས་ཅིག་བཟོ་དགོས་ཀྱི་འདུག་འདི་ད་ལྟ་ངས་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ལས་དོན་བྱེད་ཕྱོགས་འབྲེལ་བའི་ཐོག་ནས་འགྱུར་བ་བཏང་ཡ་གི་བསམ་བློ་འདི་འདི་ཡོད་ལ། ང་ཐོབ་པ་ཡིན་ན་ཏན་ཏན་ངས་འདི་ལེགས་བཅོས་བྱས་བྱས་བྱེད་ཀྱི་ཡིན། རྣམ་པ་ཚོ་ནང་ལོགས་ནས་ང་གཅིག་ཡིན་གཉིས་ཡིན་ཟེར་མཁན་དེ་འདྲ་ཡོད་པ་ཡིན་ནའི་བསམ་བློ་སྤུངས་ས་ཡོད་པ་ཅིག་ཏན་ཏན་བཟོ་གི་རེད། ད་ཡིན་ནའི་གང་བྱུང་མང་བྱུང་དེ་འདྲ་བྲིས་བསྡད་ན་ཅག་ཆེན་པོ་རེད་ད། དུས་ཚོད་འཕྲོ་བརླག་རེད། རེད་བ། འདུག་བྱས། ད་འདིའི་སྒང་ལ། ད་ལྟ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་སྨྱུ་གུ་དེ་ཡིན་ཟེར་དུས་ཙམ་པ་ལ་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཉིས་དེ་གིས་གཞུང་གི་མི་སྣ་དང་། ཆབ་སྲིད་ཀྱི་འགོ་ཁྲིད་དེ་ཚོ་ཐུག་ཡས་དེ་གཙོ་བོ་འགན་འཁྱེར་དགོས་འདུག་གཙོ་བོ་འགན་འཁྱེར་དགོས་འདུག་ད་དེ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་དེ་ཚོ་གྲས་ཀ་དེ་ལ་འབྲེལ་བ་བྱེད་ཡས་དེ་ཕྱི་དྲིལ་ལས་ཁུངས་ཀྱི་ནུས་པ་དེ་ཤུགས་ཆེ་རུ་གཏང་དགོས་འདུག་མ་གཏོགས་ཅིག་གིས་ད་ད་ལྟའི་སྐབས་ལ། ཁ་སང་ཉེ་ཆར་ཡ་གི་རྡ་རམ་ས་ལ་ལ་ཡ་ཨེ་ཤི་ཡ་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོགས་རེད། ཁོ་ཚོ་ང་ཚོ་སླེབས་སོང་། ངས་དྲི་བ་དང་པོ་འདི་བཏང་བས། ཚོགས་འདུ་ནང་ལོགས་ལ་ཡ་བོད་པ་ག་ཚོད་འདུག་བོད་རིགས་མ་ཡིན་པ་ག་ཚོད་འདུག་ཚོགས་འདུའི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་རེད་ད། བོད་པ་70%། བོད་པ་མ་ཡིན་པ་30%། དེའི་ནང་ནས་30་ནང་ལོགས་ནས་གཞན་པ་ཚང་མ་ལོག་ཨེ་ཤི་ཡ་ནས་མ་རེད། དབྱིན་ཇི་ལུང་པ་ནས་གཉིས་ཡོད་རེད། ལྷོ་ཨ་མི་རི་ཀ་དུ་བ་ནས་གཅིག་གཉིས་ཡོད་རེད། ད་དུང་འདི་བྱས་པས་ནི་བརྒྱ་ཆ་ད་དུང་ཉུང་རུ་ཕྱིན་སོང་ཨ།